དེ་ནས་བར་གྱི་མགྲོན་པོ་གི་ལན་ཆགས་འཇའ་ས་ཐམས་ཅད་ཀྱི་ཁེངས་ནས་ད་ཡོད་བསམ་ཚང་མ་ཐམས་ཅད་འདི་མ་སོང་མ་མེད་པ་ཚོགས་པར་གྱིས་ཤིག་ཟེར་ནས། འོ་ད་དེ་རྐང་གླིང་སྤོ་རྒྱུ་ལ་སོགས་པ་ཤིང་འབྲས་འདོན་རྒྱུ་ལ་སོགས་པ་དེ་འདྲའི་མང་པོ་འདོན་རྒྱུ་ཡོད་རེད། 18 པའི་ནང་ནས་དེ་འདྲའི་མེད་ན་ཡང་དེ་འདྲའི་སླེབས་རྒྱུ་ཡོད་བསམ་པའི་གི་དམིགས་ཡུལ་བཟང་དམིགས་པ་བཟང་བསམ་རེད། དེ་ནས་སྟེང་གི་རྩ་བརྒྱུད་ཀྱི་བླ་མ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཚོགས་དང་བཅས་པ་ཐམས་ཅད་ཀྱི་ལྗགས། དེ་ནས་རྡོ་རྗེ་སྦུ་གུ་ཅན་ཟེར་ད་ནི་ད་སངས་རྒྱས་ཐམས་ཅད་ཀྱི་ནི་ཁ་གི་ནང་ལ་ཡོད་པའི་ལྕེ་རེད། མདོར་ན་ལྕེ་དེ་ལ་དེ་ཞེ་ས་ཞུས་ན་ལྗགས་ཟེར་རེད། དེ་རྡོ་རྗེ་སྦུ་གུ་ཅན་གསུངས་ནས་རྡོ་རྗེ་ཟེར་ནི་ད་ནི་སྡུག་གི་གོས་པ་མེད་པ་འབྲེལ་ཚད་འགྲོ་བ་ཐམས་ཅད་ད་བཟང་འབྲེལ་འཁོར་བ་མཐའ་གཅིག་ཞིག་ཏུ་གར་ཟེར་གི་རེད། བཟང་འབྲེལ་གྱི་ནི་དེ་ནས་ད། ཐར་པ་འཁོར་གསུམ་འཁོར་བའི་གི་མཐར་སྐྱེལ་བྱས་ནས་ཡར་འདྲེན་སྟོན་བྱེད་ཐུབ་པ་ཅིག་དེ་ངན་འབྲེལ་ཐམས་ཅད་དེ་ནི་འཁོར་བར་ངན་སོང་གི་སྡུག་བསྔལ་ལས་དང་ད་མར་འཁྱམས་མི་དགོས་པ་ཅིག་བྱས་ནས་དེ་ནི་དེ་འབྲེལ་ཚད་དོན་ལྡན་ཞིག་འགྲོ་མི་ཅིག་དེ་གའི་རིགས་ཐམས་ཅད་ཚང་མ་དེ་ཟེར་གྱི་ཡོད་རེད། འོ་བཟང་ངན་གྱི་འབྲེལ་བ་སྤྱོད་ཚད་ཐམས་ཅད་བཟང་འབྲེལ་དེ་ནི་ཐར་པའི་ལམ་འདྲེན་ངན་འབྲེལ་འཁོར་བར་མཐའ་སྐྱེལ་ཟེར་རྒྱུ་ཅིག་ཡོད་པ་ནང་བཞིན་བྱས་ནས་དེ་དེ་འདྲ་བྱེད་ནུས་པའི་རྐྱེན་གྱིས་ལྗགས་རྡོ་རྗེ་སྦུ་གུ་བརྐྱངས་ཏེ་མར་བརྐྱངས་ཏེ་བདུད་རྩི་གི་བཅུད་དྲངས་ཏེ་གསོལ་གསུངས་དུས་ཙ་ནས་ད་ཐམས་ཅད་ཟ་ཆོག་ཆོག་འཐུང་ཆོག་ཆོག་བྱེད་དགོས་པ་ཐམས་ཅད་ལ་དེ་ནི་བཟའ་བ་ཤ་བཏུང་བ་ཁྲག་ག་ས་དགོས་དགོས་ཀྱི་བདུད་རྩི་དཀར་དམར་དང་བཅས་པ་ཐམས་ཅད་ཀྱི་ཐམས་ཅད་ཚང་མ་ཚིམ་ཐུབ་པ་དང་ངང་ཐུབ་པའི་རང་གིས་ཅིག་གིས་དེ་མཆོད་པ་བྱས་ནས་གསོལ་ཏེ་གསོལ་ནས་རྒྱལ་བའི་ལྷ་ཚོགས་ཐམས་ཅད། ད་མཆོད་པ་བྱ་བའི་གི་ཡུལ་ཐམས་ཅད་ཚང་མས་ཀྱི་ད་ནི་དེ་ན་ལ་དགའ་དགའ་སྤྲོ་སྤྲོ་གཉིས་གཉིས་ཀྱི་ཚུལ་དུ་བྱས་ནས། མགྲོན་པོ་གི་ད་ཐུགས་སྤྲོ་བཞེས་པ་ནང་བཞིན་བྱས་ནས་དེ་བཞེས་སོ་གསུངས་པ་ལྟ་བུ་དེ་འདྲའི་དམིགས་པ་གྱིས་གསུངས་རེད། དེ་འདྲའི་བྱས་པ་དེ་གི་ཕན་ཅི་ཐོགས་རེད་ཟེར་ན་ད་རང་གི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་གཅེས་སྤྲས་བྱས་ནས་བློས་གཏོང་དུ་མི་རུང་བ་གཏོང་དུ་མ་ནུས་པ་གཏོང་བའི་གི་གོ་སྐབས་ཙམ་ཡང་མ་བྱུང་བ་སྐད་ཅིག་སྐར་མ་ཙམ་ཡང་མ་བྱུང་བའི་གི་ད་ཕུང་པོ་གཅེས་སྤྲས་བྱེད་དགོས་ཀྱི་ཆེད་དུ་ཚེ་ལུས་སྲོག་གསུམ་པོ་དེ་དེ་ནས་སངས་རྒྱས་ཐམས་ཅད་ཐུགས་དགྱེས་པ་བྱེད་པའི་ཆེད་དུ་ལ་དེ་ནས་བློས་དེ་བཏང་ནས་ཞེན་པས་འཛིན་པའི་གི་ཞེན་ཆགས་ཐམས་ཅད་རྩ་བ་རྩ་མེད་སྟོང་དག་བྱས་ནས་དེ་རིང་ནས་བཟུང་སྟེ་ལྷག་མེད་ཀྱི་ཚུལ་དུ་སྤྱད་དེ་ད་དེ་བྱེད་དགོས་པའི་རྒྱུ་མཚན་གྱིས་རང་གི་རྒྱུད་ཀྱི་ཚོགས་རྫོགས་སྒྲིབ་པ་དག་དམ་ཚིག་ཉམས་ཆག་ཡོད་ཚད་ཐམས་ཅད་བསྐང་། བྱང་དམ་ཚིག་ཉམས་ཆག་བྱང་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ད་ཐོབ་བྱེད་གྱུར་པའི་རྒྱུ་དུ། གཙོ་བོ་འདྲ་བོ་དེ་དག་དེ་དུས་འགྲོ་གི་ཡོད་རེད་གསུངས་ནས་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པར་འགྱུར་རོ་གསུངས། སངས་རྒྱས་ཐམས་ཅད་མཉེས་པར་དུ་དགྱེས་པའི་མཆོད་པ་བྱས་པའི་རྒྱུ་མཚན་གྱིས། ཕྱི་བྱས་ན་ཡུལ་མཉེས་པ་བྱས། ཡུལ་མཉེས་པ་ཐམས་ཅད་མཉེས་པའི་རྒྱུ་མཚན་དེ་གཅིག་བྱས། ཁྱད་པར་དུ་དེ་རིང་མཉེས་བྱེད་གྱུར་པའི་རྒྱུ་རྫས་དཔལ་འབྱོར་དེ་རང་གི་གཅེས་པར་འཛིན་པའི་ཚེ་ལུས་སྲོག་གསུམ་གྱི་བེད་སྤྱོད་གཏོང་དགོས་པ་ཡིན་པའི་རྒྱུ་མཚན་གྱིས་ད་ཚོགས་རྫོགས་ན་རྫོགས་སྟོབས་ཆེ་བ་དང་སྒྲིབ་པ་བྱང་ན་བྱང་སྟོབས་ཆེ་བ་བཅས་དམ་ཚིག་ཉམས་ཆག་བསྐང་ན་བསྐང་མགྱོགས་ཆེ་བ་དང་། མཆོག་ཐུན་མོང་གི་དངོས་གྲུབ་ཐོབ་ན་ཐོབ་མགྱོགས་ཆེ་བ་ཅན་གྱི་ཐོབ་མགྱོགས་ཆེ་བ་ཅན་གྱི་དེ་འདྲའི་ཁྱད་པར་ད་དུ་མི་གི་འཕགས་དགག་པ་ཅན་གྱི་དེ་འདྲའི་གི་མཆོད་པ་ཅིག་རེད་དེ་ཡོད་རེད། འོ་ད་དེ་འདྲའི་ཡིན་པ་དེ་ཧ་འདི་གོ་བ་དོན་དེ་རྟོགས་པ་དེ་བྱས་ནས་དེ་འདྲའི་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད་བསམ། བར་དུ་ཡི་དམ་རྒྱུད་སྡེ་བཞི་དྲུག་གི་ནི་ལྷ་ཚོགས་རྣམས་ཀྱི་ལྗགས་རང་རང་གི་ནི་ཕྱག་མཚན་ཅན་གསུམ་ནི་ཕྱག་རྡོ་རྗེ་སྲིན་བུ་རིན་ཆེན་ཐམས་ཅད་ཀྱི་ལྗགས་ཀྱི་ལྕེ་དེ་ཡང་རྡོ་རྗེ་གི་མཚན་ཅན་གྱི་རྡོ་རྗེ་ཕྱག་མཚན་གྱི་རྣམ་པར་ཅན། འོ་དེ་ནང་གི་གཅིག་གི་རིན་ཆེན་རིགས་ཐམས་ཅད་ལ་ནོར་བུ་གི་རང་བཞིན་ཅན། དེ་ནང་གི་ཅན་གཅིག་གི་དབུས་ཀྱི་རྣམ་སྣང་རིགས་ཀྱི་ལྷ་ཚོགས་ཐམས་ཅད་ནི་ལྗགས་དེ་ཡང་འཁོར་ལོ་གི་རིན་པོ་འཁོར་ལོ་གི་རྣམ་པར་ཅན། ཤར་རིན་ཆེན་རིགས་ཀྱི་རྣམ་པ་ལ་རིན་པོ་ཆེ་གི་རྣམ་པར་ཅན། ནུབ་སྣང་མཐའི་རིགས་ཅན་ཐམས་ཅད་ལ་པདྨའི་གི་ཕྱག་མཚན་ཅན། དེ་བྱང་དོན་གྲུབ་རིགས་ཀྱི་ཐམས་ཅད་ལ་རྡོ་རྗེ་རྒྱ་གྲམ་གྱི་རྣམ་པར་ཅན་ལ་སོགས་པ་དེ་འདྲའི་རང་རང་སོ་སོའི་ཕྱག་མཚན་གྱི་རྣམ་པ་ཅན་གྱི་ལྗགས་བརྐྱངས་ནས། རྣམ་པ་ཅན་གྱིས་དེ་ནི་སྦུ་གུ་བཅུད་ཀྱི་ནི་བདུད་རྩི་གི་བཅུད་དྲངས་ཏེ་གསོལ། དེ་གསོལ་བའི་རྒྱུ་མཚན་སྒོ་ནས་ཡང་རང་གི་ཚོགས་རྫོགས་སྒྲིབ་པ་དག་དམ་ཚིག་ཉམས་ཆག་བསྐང་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་ཐོབ་སོང་བསམ་པ་ལྟ་བུ་ཞིག་ནི་དབང་གི་རིམ་པ་ལྟར་དུ་བཞག་ནས་ཡང་བཤད་ཆོག་གི་རེད། བཞག་ཆོག་གི་རེད། དེ་འདྲ་ཞིག་ནི་བསམ་བློ་གཏོང་སོང་རེད། དེའི་འོག་ལ་ཡོད་པའི་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་སྲུང་མ་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་ཐམས་ཅད་དཔའ་རྒོད་75ལ་སོགས་པ་ཐམས་ཅད་དང་བཅས་པ་ལ་སོགས་པ་རྣམས་ཀྱིས་ཀྱང་ལྗགས་ཉི་ཟེར་གྱི་ཚུལ་དུ་ཉི་མ་གི་སྐར་ཁུང་ནང་ནས་ཉི་མར་ཤར་བའི་གི་འོད་ཟེར་བྱུང་བ་ནང་བཞིན་བྱས་ནས་དེ་ནས་ཁོང་རྣམ་པ་རྣམས་ཀྱི་ཁ་ཡི་བུ་ག་ནས་ནི་ལྗགས་ཀྱི་འོད་ཟེར་གྱི་རྣམ་པ་ཚུལ་དུ་ཉི་ཟེར་གྱི་རྣམ་པ་ལྟ་བུ་བྱས་ནས་དེ་ནས་བརྐྱངས་ཏེ་དེ་ནས་བདུད་རྩི་དཀར་དམར་ལ་ལོངས་སྤྱོད་དགོས་ཀྱི་རེད་གསུངས་རེད། ཉི་ཟེར་གྱིས་ནི་སྦུ་གུ་ཅན་གྱིས་ནི་བདུད་རྩི་གི་བཅུད་དྲངས་ཏེ་གསོལ། དེ་ཁོང་རྣམ་པ་རྣམས་ཞལ་གྱིས་གསོལ་བའི་རྒྱུ་མཚན་གྱིས་ནི་རང་གི་ཚོགས་རྫོགས་སྒྲིབ་པ་དག་དམ་ཆོས་བྱང་ཆུབ་ཀྱི་བྱང་ཆུབ་སྒྲུབ་པའི་འགལ་རྐྱེན་བར་ཆད་ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ་བ་དང་གི་ད་ཕྱི་ཡི་བར་ཆད་དེ་ལྷ་འདྲེ་འབྱུང་པོ་གདོན་བགེགས་ཐམས་ཅད་དེ་རིགས་གྲོགས་པོ་བྱས་ནས་མགྲོན་བོས་ཚར་བ་ཅན་གྱི་ཡིན་དུས། ཁོ་དགའ་ཞིང་མཉེས་ནས་ཚིམ་འགྲོ་གི་རེད། ཁོ་དགའ་ཚར་དུས་ཁོ་དགའ་ཚར་དུས་ཁོ་དགའ་རོགས་གྱུར་པའི་གི་གྲོགས་པོ་ཆགས་ཚར་བ་གྲོགས་པོ་ལ་གནོད་པ་བྱེད་གི་མ་རེད། འདྲེ་ཡིན་ན་ཡང་མགྲོན་པོ་འབྱུང་པོ་འདྲེ་ཡིན་ན་ཡང་གནོད་པ་བྱེད་གི་མ་རེད། ཁོ་ཚིམ་ཚར་དུས་ད་ཚེ་ལུས་སྲོག་གསུམ་གྱི་དཀྱིལ་འཁོར་མ་རེད། ཁོ་ཚིམ་ཚར་རེད། ངང་ཚར་དུས་ཙ་ནས་དེ་ནས་ནད་དང་གདོན་ལས་ཡོངས་སུ་གྲོལ། དེ་ནས་ལན་ཆགས་ཐམས་ཅད་ཡོངས་སུ་ཞི། ཕར་གསོད་ཚར་བ་ཅན་གྱི་ནི་ད་སྲོག་ནི་སྲོག་ལན་འཁུར་དགོས་ཟེར་སྙམ་མཁན་ཡོད་མ་རེད། ཤ་ལ་ཤ་ལན་འཁུར་དགོས་ཟེར་སྙམ་མཁན་ཡོད་མ་རེད། བུ་ལོན་ཐམས་ཅད་གསོད་ཚར་དུས་དེ་ནས་ཁྱོད་ཀྱི་སྲོག་གི་སྲོག་ལན་ཉེས་པའི་རྒྱུ་མཚན་གྱི་སྒོ་ནས་སྲོག་ཤོར་གྱི་ཤི་ཅི་བྱེད་རྒྱུ་ཅི་ན་ཅི་བྱེད་རྒྱུ་ཅི་ན་རྒྱུ་ཚ་རྒྱུ་ལྡན་གྱི་ལ་སོགས་པ་ཐམས་ཅད་རང་བཞིན་དེའི་ཐོག་ནས་དེ་ནས་ཞི་འགྲོ་གི་ཅན་གྱི་གི་ནུས་པ་དེ་དེ་ནས་བྱུང་འདུག་གི་ཡོད་རེད་བསམ་རེད། དམ་ཆོས་བྱང་ཆུབ་སྒྲུབ་པའི་གི་འགལ་རྐྱེན་བར་ཆད་ཐམས་ཅད་བསལ། མཐུ་ཆེན་སྨན་པའི་གི་ལས་ཚོགས་ཐམས་ཅད་དེ་སྤེལ་བར་བསམ་གསུངས་ཏེ་རང་གི་ད་བར་ཆད་ཐམས་ཅད་ཡོངས་སུ་སེལ་ཚར་སོང་ན་དགོས་འདོད་ཀྱི་བསམ་པ་ཐམས་ཅད་ལྷུན་གྱིས་མ་འགྲུབ་རང་འགྲུབ་རེད། ད་བར་ཆད་ལམ་སེལ་རེད་ཚར་སོང་ན་བསམ་པ་ལྷུན་གྲུབ་མ་རེད་རང་རེད་རེད་ཟེར་ཟེར་འོ་དེ་དོན་དག་གཅིག་པ་རེད། དེ་ནི་སྤེལ་བར་བསམ་གསུངས་རེད། འོ་ད་དེ་གི་ཡ་གཅིག་གི་འགྲན་ལ་དཀའ་འཇིགས་ཡིན་གསུངས་རེད། ད་དཀར་པོ་དགེ་བའི་གི་ཆོས་ཕྱོགས་སུ་གར་ཟེར་གི་རེད། ཡ་གི་གི་ཚོགས་རྫོགས་པ་བྱེད་པའི་ཆེད་དུ་གཙོ་བོ་མཆོད་པ་བྱེད་དགོས། མཆོད་སྦྱིན་གཉིས་ཀྱི་ནང་ནས་ཡ་གི་གི་འགྲན་ལ་མཆོད་པར་བྱེད་དགོས་པ་དེ་ལ་དེ་ནི་དཀའ་འཇིགས་ཟེར་གི་རེད་གསུངས་རེད། དཀར་པོ་དགེ་བའི་མཆོད་པ་ཟེར་རྒྱུ་ཅན་དེ་ཡིན་གསུངས་རེད། དེ་ནས་རང་ཉིད་དམིགས་པ་ལ་གང་པོ་ཡོད་ན་རང་གཅིག་མ་གཅིག་ཁྲོས་མ་ནག་མོར་གསལ་བའི་གི་ཐུགས་ཀ་ནས་ལས་ཀྱི་མཁའ་འགྲོ་མ་དཀར་མོ། འོ་ད་ད་གིན་རང་གི་ཚེ་སྲོག་རྣམ་པར་ཤེས་པ་དེ། དེ་ནས་ཁྲོས་མ་ནག་པོ་ཆགས་དུས་ཡ་གི་མཆོད་པ་བྱེད་མཁན་ཁྲོས་མ་ནག་པོ་རང་གི་རྒྱུག་ཏུ་ལས་སྡོད་ཀྱི་ཡོད་རེད། མ་གི་སྦྱིན་པ་ཁྲོས་མ་ནག་པོ་རང་གི་ལས་རྒྱུག་སྡོད་ཀྱི་ཡོད་རེད། ད་དེ་ལས་ལས་རོགས་མང་པོ་ཅིག་གཡོག་པོ་གཡོག་མོ་མང་པོ་བཙལ་ནས་ཁྲོས་མ་ནག་མོ་ད་ནི་རང་གི་ཚེ་སྲོག་རྣམ་པར་ཤེས་པ་ཁྲོས་མ་ནག་པོ་རེད་ཚོ་ད་རྒྱལ་པོ་ནང་གི་བྱས་ནས་མོ། དེ་ལ་དེ་ནི་ལས་རོགས་ཅན་གྱི་ད་གཡོག་པོ་གཡོག་མོ་མང་པོ་ཅིག་སྐད་གཏོང་པ་ནང་གི་བྱས་ནས་དེ་ནི་ལས་ཀྱི་མཁའ་འགྲོ་མ་མང་པོ་ཅིག་ལས་རོགས་ཚུར་སྤྲོད་དགོས་ཀྱི་ཡོད་རེད། འོ་ད་དེ་སོགས་ཐམས་ཅད་ཀྱི་སྤྲོས་པ་དེ་ད་སང་ཉིན་རིམ་པ་བཞིན་དུ་རྗེས་ནས་མ་བཤད་དེ་རེད། དེ་ན་དགའ་རྒྱུ་བྱེད།